ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ཟླ་ཚེས་3ཉིན་བོད་དོན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ད་ཡུཀ་རེན་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཞིག་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་དེ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་ཞིག་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་15ཞིག་ག་ལ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ག་བས་ད་ཅིག་རྨས་སྐྱོན་དེ་ར་བཏང་ཡོད། དེ་རེད་གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་གི་དེ་འདྲ་ཁ་གསལ་དེ་གནས་ཚུལ་དེ་ད་ང་ཚོ་ཡུཀ་རེན་གྱི་གསར་ཁང་དེ་ད་ Kyiv Independent ལབ་འཇུ་བ་འོ་ད་དེ་གང་ལྟར་གསར་ཁང་ནང་ལ་ཨ་ནི་དེ་འདྲ་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་བཞིན་ད་ཡིན་ན་ང་ཚོ་ཁ་གསལ་དེ་ད་གསར་ཁང་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཁག་ལ་ད་ཅིག་དྲུག་ཙམ་ཡང་གང་ལྟར་རྐྱེན་ལམ་དུ་ཤོར་ཡོད། དེ་རེད་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་འདྲ་སོང་ཙང་ད་གང་ལྟར་ངའི་གནས་ཚུལ་ག་ལ་ད་ཅིག་མི་མང་ལ་ག་ལ་ད་ཤི་རྨས་ཀྱི་ད་ཅིག་གྲངས་ཚད་དེ་ག་ཚད་བྱུང་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་གྱི་མི་མང་ལ་ག་ལ་ད་ཅིག་ཤི་རྨས་གང་ལྟར་དཀའ་ངལ་ག་རེ་འཕྲད་ཀྱི་ཡིན་ན་མིན་ན། ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གཏོར་སྐྱོན་བཏང་། ཨ་ནི་དམིགས་སུ་བཀར་ཅིག་ད་དེ་དེ་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་ཁང་དང་ཨ་ནི་གེས་དེར་ད་ག་ལ་ཆུ་མཛོད་དང་ཨ་ནི་ག་ལ་ད་ཅིག་ད་གློག་ཁང་དང་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་འདུག་ད་དེ་གི་གཏོར་སྐྱོན་བཏང་དེ་ད་ག་ས་ག་ལ་ད་ཅིག་གཏོར་སྐྱོན་བཏང་དེ་ད་ག་ས་ག་ལ་ད་ཅིག་ཁས་ལེན་ཙམ་ཞིག་བློ་ཁ་ཞིག་ཏུ་གཏོར་སྐྱོན་བཏང་གི་མ་དེ་ལས་ལྡོག་སྟེ་ཨ་ནི་དེ་གི་རྒྱབ་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ག་ལ་ད་ཅིག་ཐབས་ཇུས་ཞེ་བོ་ཞིག་བཏང་གི་ཡོད་བ། ཡང་དེ་གི་རྒྱབ་ལ་གང་ལྟར་ཁོང་ཚོས་བས་ད་ཅིག་འཆར་གཞི་ཞེ་བོ་ཞིག་བཏིང་གི་ལབ། ད་དེ་གི་ཐབས་ཇུས་དང་འཆར་གཞི་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་དམག་སྲིད་ནང་ག་ལ་ད་ཅིག་ར་ཤི་ཡའི་དམག་མི་ལ་བས་དེ་ལམ་སང་བས་དེ་རྒྱལ་ཁ་ཞེ་བོ་ཞིག་མ་ཐོབ་ཡིན་ན། ད་གང་ལྟར་དེ་ག་ལ་ད་གཏོར་སྐྱོན་བཏང་ཚེ་ནི་ཨ་ནི་ཡུཀ་རེན་མི་མང་དང་ཨ་ནི་གང་ལྟར་ཡུཀ་རེན་གཞུང་ལ་གང་ལྟར་བར་ད་ཅིག་གནོན་ཤུགས་འདྲ་མ་གང་ལྟར་ཁོང་ཚོ་ལ་ཕར་བཙིར་ཐག་ཅིག་བཏང་ཆེད་དུ་ཨ་ནི་པུ་ཏིན་གྱིས་དེ་འདྲ་བྱས་ལ། ཨ་ནི་དེ་འདྲ་བྱེད་གལ་དང་ད་དེ་གང་ལྟར་སྔོན་མ་ལོ་རྒྱུས་ལ་གང་ལྟར་དེ་འདྲ་གང་ལྟར་ཐབས་ཇུས་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཤུགས་ཆེ་ཐོབ་རེད་བ། དཔེར་ན་སྔོན་མ་ད་དེ་ཧྥ་རན་སི་གི་ད་ཧྥ་རན་སི་གི་རྒྱལ་པོ་ནེ་པོ་ལིན་དེ་ར་ཤི་ཡ་ཟ་ག་ཡོང་སྐབས་སུ་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ནེ་པོ་ལིན་དམག་མི་བརླག་ཁེལ་གྱི་ཡིན་ན་མིན་ན་གང་ལྟར་གནམ་གཤིས་གྲང་དྲགས་རྗེས་ནེ་པོ་ལིན་དམག་ཤོར་རེད་བ། ཨ་ནི་དེ་གི་རྗེས་ནི་1945ད་ཁ་ས་དེ་དམག་ཆེན་གཉིས་པའི་སྐབས་སུ་ཨ་ནི་ད་ཧིޓ་ལར་གྱི་ངོས་ནས་ད་ཅིག་འཇར་མ་ནི་དམག་མི་ཁྲིད་ནས་རྦད་དེ་ར་ཤི་ཡ་ཨུ་རུ་སུ་ཟ་ག་སླེབས་རེད་བ། འདི་སྐབས་སུ་རྦད་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་འགྲམ་དུ་སླེབས་ཐུབ་བྱས་རེད་བ། ད་ཡིན་ན་མཐའ་མ་དེ་ལ་འཇར་མ་ནི་ག་འདྲ་སེ་དམག་ཕམ་རེད་ཟེར་ན་ཡང་གནམ་གཤིས་གྲང་དྲགས་བྱས་ནི་དམག་ཕམ་རེད་བ། འོ་དེ་འདྲ་སོང་ད་དཔེར་ན་ཁོང་ཚོ་ལོ་རྒྱུས་མཁས་དབང་ཁ་ཤས་ཡིས་ད་དེའི་གང་ལྟར་གནས་སྟངས་དེ་ལ་ཁོང་ཚོས་མིང་ཁོ་ར་ག་རེ་བཏགས་རེད་ཟེར་ན། ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན། General Winter། General Winter སྐབས་སུ་དམག་དཔོན་དགུན་ཁ། དམག་དཔོན་དགུན་ཁ་ལས་སྐབས་སུ་ད་གང་ལྟར། ད་དེ་གི་གང་ལྟར་གནམ་གཤིས་དེ་གི་གང་ལྟར་དམག་དཔོན་ཅིག་གི་ཚབ་བྱས་བྱས་ཏག་ཏག་ཟེར་ལ། འོ་དེ་ནང་ད་གང་ལྟར་ད་དེའི་ཆར་པུ་ཏིན་ངོས་ནས་ད་དེ་འདྲ་གང་ལྟར་ཕེ་འཆར་གཞི་བཏིང་ཡོད། དེ་འདྲ་གང་ལྟར་ཕེ་ཐབས་ཇུས་ཅིག་རྒྱ་སྐྱེད་བཏིང་གི་ལ། ད་དེ་ཡང་སྤྱིར་བཏང་དེ་གི་ཐབས་ཇུས་དེ་བེད་སྤྱོད་ད་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་སོང་ཅི་ཕལ་ཆེར་ག་ལ་གང་འཚམ་མང་པོ་བྱས་རོ། ད་གང་ལྟར་2022ཀྱི་ལོ་མཇུག་རེད། 23ལོ་མཇུག 24ཚང་མ་ནང་ལ་དེ་བེད་སྤྱོད་བྱས་རོ། ད་ཡིན་ན་དེ་བེད་སྤྱོད་བྱས་ཡོད་ན་དེ་ལ་གང་ལྟར་ད་སྔོན་མ་ལོ་རྒྱུས་ནང་ལ་རྒྱལ་ཁ་ཐོབ་ནང་ད་ཅིག་རྒྱལ་ཁ་ཞིག་གས་ཐོབ་ཡ་མ་རོ། ད་ཡིན་ན་གང་ལྟར་རྒྱལ་ཁ་མ་ཐོབ་ཡ་ན་གང་ལྟར་དེ་ཆར་པུ་ཏིན་གྱིས་ནས་འགོ་ནས་དེ་གང་ལྟར་ཐབས་ཤེས་བཏང་གི་ལ། ཨ་ནི་དམིགས་སུ་ཡ་ད་ད་ལྟའི་ཆར་ད་ཕེ་ད་ཅིག་དེ་ཐབས་ཇུས་ད་དེ་གང་ལྟར་བེད་སྤྱོད་བྱེད་སྐབས་སུ་ད་སྔོན་མ་ད་2023 24དང་མ་འདྲ་བ་ད་ལྟའི་ཆར་གང་ལྟར་ཏིས་ལོགས་ཀ་བེད་སྤྱོད་བྱེད་ལ། ད་ཏིས་གང་ལྟར་ཁོ་ཚོ་ལོགས་ཀ་གང་ལྟར་ཕེ་ད་ཅིག་བྱེད། ད་ལོགས་ཀ་དེ་ག་རེ་ཟེར་ན་ད་ག་ལ་ད་ཅིག་གང་ལྟར་ད་ཡུཀ་རེན་གཏོར་སྐྱོན་བཏང་ཡ་དེ་གི་ད་ཅིག་ད་གང་ལྟར་ད་གང་ལྟར་དགུན་ཁ་སླེབས་འགྲོ་རེད། དེ་འདྲ་སོང་ཙང་ཨ་ནི་དགུན་ཁ་གང་ལྟར་ཕེ་ད་ཅིག་ཡུཀ་རེན་མི་མང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུ་རོབ་ལ་གང་ལྟར་ཕེ་དཀའ་ངལ་ཞེ་པོ་འཕྲད་ཐབས་ཤེས་བྱེད་ལ། ག་རེ་ཟེར་ན་ད་གལ་སྲིད་ཡུཀ་རེན་མི་མང་ལ་དཀའ་ངལ་ཞེ་དྲག་འདི་ག་ཚོ་ད་སྐྱབས་བཅོལ་དེ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་བ། ཨ་ནི་སྐྱབས་བཅོལ་འགྲོ་ས་ད་ཡུ་རོབ་མ་དེ་ཡོད་མ་དེ་སོང་ད་དེ་འདྲའི་གང་ལྟར་ཤུགས་ནི་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ལ་གང་ལྟར་དཀའ་ངལ་འཕྲད་ཐབས་ཤེས་བྱེད་འོ་དེ་འདྲ་སོང་ད་གང་ལྟར་ད་གང་ལྟར་པུ་ཏིན་གྱིས་དེ་འདྲ་གི་ཐབས་ཇུས་ཅིག་བེད་སྤྱོད་བྱས་དེ་ཙམ་མ་ཡིན་པ་ད་ད་ལས་ད་ལྟ་ཐབས་ཇུས་ནང་ལ་ཡུཀ་རེན་དང་ཡུ་རོབ་གཉིས་ཆ་ལ་གང་ལྟར་བས་ད་ཅིག་བཙིར་ཐག་དང་ཡང་མ་གང་ལྟར་དཀའ་ངལ་འཕྲད་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་ཡང་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོད། ད་དེ་གི་བསམ་ཚུལ་བཤད་མཁན་ཡང་ད་ག་སེ་ཐེབས་ཐེབས་དེ་འདྲ་གང་མ་ཡིན་པ་ད་ཅིག་ལོ་རྒྱུས་སྒང་ལ་ཉམས་ཞིབ་བྱེད་མཁན་ཡང་དེ་འདྲའི་ཁ་ལོ་ཅིག་ ཆབ་སྲིད་སྒང་ལ་ད་ཅིག་དཔྱད་པ་བྱེད་མཁན་དང་གང་ལྟར་ད་ཅིག་ཉམས་ཞིབ་བྱས་དེ་འདྲའི་གང་ལྟར་པའི་མཁས་དབང་དེ་འདྲ་གང་ལྟར་བཤད་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་ཅིག་ཐབས་ཇུས་བེད་སྤྱོད་བྱས་པ་ནང་ལྟར་གྱི་ད་དེ་ལ་ཡང་འབྲས་བུ་ཞིག་ཐོབ་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ད་དེ་ག་རེ་ཟེར་ན་དེ་འདྲ་གི་ཐབས་ཇུས་ཅིག་བེད་སྤྱོད་བྱས་པ་དེ་ཡུཀ་རེན་མགོ་ཚོས་ཡོད་རེད། དེ་ལ་གཞིགས་པའི་ཡུཀ་རེན་གང་ལྟར་བས་གྲ་སྒྲིག་བྱེད་རུ་བ། དཔེར་ན། ཁ་སང་དུ་དེ་རིང་ད་ཅིག་གཏོར་སྐྱོན་བཏང་ཡོད་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་གསལ་བསྒྲགས་ཤིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་ད་མི་མང་དཀྱིལ་མ་བསྡད་ས་གི་གྲོང་ཁྱེར་ཆེ་ཁག་ཡིན་ན་ཡང་གང་ལྟར་ད་ཅིག་དེ་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་ཀྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་མུ་མཐུད་བཏང་གི་འདུག་བ། འོ་དེ་འདྲ་སོང་ད་མུ་མཐུད་བཏང་ད་ག་རང་ཡིན་གང་ལྟར་ད་ཅིག་མི་མང་དཀྱིལ་མ་དང་ཨ་ནི་མི་མང་ཉོ་མི་རྒྱུ་ལ་གང་ལྟར་ཕར་དཀའ་ངལ་ཞིག་འཕྲད་མ་ཁ་ཚུར་ལ་ཕེབས་གང་ལྟར། གནས་རྒྱག་ཡི་ཆེད་དུ་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ད་དེ་བྱས་པ་ནང་ལྟར་གྱི་དེ་ལ་གཞིགས་པའི་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་རྦད་དེ་ད་ཅིག་ཡག་རུ་བཏང་ཡ་མ་གང་ལྟར་མཚོན་ཆ་བཀག་ལ་མ་ལག་དེ་ཚོ་གང་ལ་ད་ད་ལྟའི་ཆར་རྦད་དེ་ཤུགས་ཞེ་པོ་རྒྱག་གི། ཨ་ནི་དེ་ཤུགས་རྒྱག་ཡ་དང་ཡུཀ་རེན་ཙམ་མ་ཡིན་པ་དང་ཡུཀ་རེན་ཙམ་མ་ཡིན་པ་ཡུཀ་རེན་དང་འཇར་མ་ནི་མཉམ་པོ་གི་ཐོག་ནས་གང་དེའི་སྒང་ལ་ཞེ་པོ་ཤུགས་རྒྱག་གི་ཡོད་གང་ལྟར། ཁོ་རང་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཆོག་དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡ་དེར་ཐབས་ཇུས་དེ་ལ་ད་རྒྱལ་ཁ་ཞིག་ཐོབ་ཀྱི་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཡུཀ་རེན་ངོས་ནས་ད་ཅིག་ད་ལྟ་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་ཁང་དང་ཨ་ནི་གེ་སི་སོགས་ལ་སོགས་གཏོར་སྐྱོན་དེ་མུ་མཐུད་རེད་འདུག་དཔེར་ན་ཁ་སང་ཚེས་ཁ་སང་2་ཀྱི་ཉིན་སོགས་ལ་ཨ་ནི་ཡང་ཡུཀ་རེན་ངོས་ནས་འགོ་ནས་ག་ལ་ད་ཅིག་ད་སྔོན་མ་ད་ཕལ་ཆེར་ད་དེ་ཁྲི་མི་ཡ་ཡིན་ས་མ་རེད། ཕལ་ཆེར་ད་དེ་ཁྲི་མི་ཡ་མ་རེད། ད་དེ་ཕལ་ཆེར་ད་མཚོ་ནག་པོ་འགྲམ་ལ་ཡོད་རྒྱུ་ཡང་དེ་འདྲའི་གང་ལྟར་ར་ཤི་ཡ་དེ་ད་ཅིག་སྣུམ་ཁང་ཅིག་ལ་ཡང་གཏོར་སྐྱོན་བཏང་འདུག་བ། སྣུམ་ཁང་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་སྣུམ་ཁང་ཚོ་འགྲམ་ཚོ་ལ་ཡོད་རྒྱུ་དེར་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་གཉིས་ཅིག་གཏོར་བའི་གནས་ཚུལ་ཐོན་གྱི་འདུག་བ། ད་དེང་དུ་ར་ཤི་ཡ་ལ་ཆ་དེ་གི་གྲུ་གཟིངས་གཉིས་དེ་ད་རྒྱལ་ཁབ་གཞན་མ་ཡི་གྲུ་གཟིངས་དེ་རེད་ཡིན་པས་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའང་མ་གང་ལྟར། ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་མནར་གཅོད་ཞིག་སྤྲད་ཀྱི་ཡོད་ད་ཡང་མ་གང་ལྟར་ཕར་གང་ལྟར་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན་ད་དེ་གང་ལྟར་ད་ད་ལྟའི་ཆ་ལ་ཡིན་ནའི་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཅིག་གནས་ཚུལ་གལ་ཆེ་ཤོས་ཡིན་པ་གང་ལྟར་ཅིག་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་སླེབས་ཀྱི་རེད། ག་ནས་ག་ནས་སླེབས་ཀྱི་རེད། ད་དེ་དམག་ས་ནས་སླེབས་ཀྱི་རེད། ཨ་ནི་དམག་ས་དང་རྦད་དེ་དམིགས་སུ་བཀར་བྱས་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་ཀྱི་ས་ཁུལ་པོ་རོ་སི་ཀོ་ནང་ད་གནས་ཚུལ་འགྱུར་བ་ཉི་མ་ཉི་མ་འགྱུར་བ་མང་པོ་ཞིག་སླེབས་ཀྱི་འདུག་བ། ད་དཔེར་ན་མདང་དགོང་དུ་ཤུགས་ཆེ་བོ་ཞེ་པོ་འཛིང་གི་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་དེ་རེད་གང་ལྟར་སླེབས་འདུག་དེ་འདྲ་སོང་ད་གང་ལྟར་གང་ལྟར་ད་ཅིག་མདང་དགོང་ཡང་དེ་གང་ལྟར་དེ་རིང་དུ་ཡང་འགོ་ནས་གནས་ཚུལ་ག་སླེབས་འདུག་ལབ་ན། ད་འདི་གང་ལྟར་གནས་ཚུལ་དེ་ཡང་རྡོག་རྡོག་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་ཅིག་འགྲེལ་བཤད་ཏོག་ཙམ་ལོགས་ཀ་རྒྱག་གི་འདུག་བ། དཔེར་ན་ད་ར་ཤི་ཡ་ལ་ཆ་ན་རྦད་དེ་ད་ཅིག་ཁ་སང་ཚེས་2་དང་དེ་རིང་གང་ལྟར་ཚེས་3་ཚོ་ནང་ལ་ཡུཀ་རེན་གྱི་ད་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་ཕྱོགས་དུ་ལ་ག་ལ་གང་འཚམ་རྦད་དེ་ར་ཤི་ཡའི་དམག་མི་དེ་འཛུལ་གྱི་ཡོད། རྡོག་རྡོག་གང་ལྟར་ཕ་གི་ནས་ཁོ་ཚོ་ཏོག་ཙམ་གང་ལྟར་རྒྱལ་ཁ་ཐོབ་ཀྱི་ཡོད་མ་གང་ལྟར་ཡུཀ་རེན་ཕྱོགས་ལ་ག་ལ་གང་འཚམ་ཁོ་ཚོ་འཛུལ་ཐུབ་ཀྱི་ཡོད། དཔེར་ན་ད་དེ་འཛུལ་ས་དང་གང་ལྟར་ད་གྲོང་ཁྱེར་གྱི་དེ་ལྟེ་གནས་གལ་ཆེ་བོ་དང་གྲོང་ཁྱེར་ཁོ་རང་ཡང་ས་ཆ་ནང་ནས་གལ་གནད་གལ་ཆུང་དེ་རེད། འོ་ད་དེ་འདྲའི་གང་ལྟར་གལ་ཆེ་བོ་ཕྱོགས་སུ་ལ་འཛུལ་གྱི་ཡོད། དེ་རེད་གང་ལྟར་བས་གསལ་བསྒྲགས་དང་བྱས། དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་སྲུང་སྐྱོབ་བྱེད་མཁན་དེ་རེད། ད་ཅིག་ཡུཀ་རེན་དམག་མི་ལ་ཡང་བས་ད་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་ཅ་ལག་བཏང་ས་ཡིན་ན་རེད། དེ་རེད་གང་ལྟར་མཚོན་ཆ་བཏང་ས་ལམ་པ་སོགས་ད་ལྟའི་ཆར་ཞེ་པོ་གཏོར་གྱི་ཡོད་གསལ་བསྒྲགས་བྱས་འདུག་བ། ད་དེ་ཚོ་གཏོར་དེ་འདྲ་ལམ་པ་གཏོར་ཡས་ཙམ་མ་ཡིན་པ་གང་ལྟར་ཕ་གི་ཕྱོགས་ལ་རྒྱུག་གི་ཨ་ནི་ཡུཀ་རེན་གྱི་དམག་སྒར་ཡིན་ན་རེད། གང་ལྟར་དམག་དང་འབྲེལ་བ་རྒྱུ་གང་ལྟར་ལྟེ་གནས་གལ་ཆེ་བོ་ད་ཅིག་གཏོར་གྱི་ཡོད། དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ནས་ཡང་ང་ཚོ་ཁ་ཚ་དེ་ད་ཚུར་ཕྱོགས་དེ་ལ་ཡུཀ་རེན་ཕྱོགས་ནས་ཡང་དེ་འདྲའི་ཁས་ལེན་རྒྱུ་ནས་བྱས་མི་འདུག་བ། གང་ལྟར་ད་ཅིག་ད་སྤྱིར་བཏང་ཕ་གི་ནང་ལ་ཏོག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་བ། ཡང་མིན་ན་ཡུཀ་རེན་ཏོག་ཙམ་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་བ་ན་གང་ལྟར་གང་ལྟར་ཕ་གི་ལ་ཡང་ཡུཀ་རེན་ལ་རྦད་དེ་ཕམ་ཁ་ཞེ་པོ་དེ་རག་གི་ཡོད། དེ་འདྲའི་གང་ལྟར་བས་ཁོ་ཚོ་གསལ་བསྒྲགས་དེ་གལ་བྱེད་ཀྱི་མི་འདུག་བ། ད་རྡོག་རྡོག་དཔེར་ན་པོ་རོ་སི་ཀོ་དེ་རྦད་དེ་ར་ཤི་ཡ་ཤོར་ནང་ད་ཡིན་ད་མགྱོགས་པོ་ཞེ་པོ་ཅིག་ར་ཤི་ཡའི་དམག་མི་ལ་ཤོར་ས་རེད། རྡོག་རྡོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕ་གི་ནང་ལ་རྒྱུ་དེ་ས་ཁུལ་གལ་ཆེ་དུ་ཕར་ར་ཤི་ཡའི་དམག་མི་ལ་ཤོར་ཡོད། དེ་རེད་ཡང་གསལ་བསྒྲགས་གལ་བྱེད་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་ལྟ་ཡུཀ་རེན་ལ་ཡ་ཆ་ན་ད་ལྟ་ཁ་སང་ཚེས་1་དང་2་སུ་ནང་ལ་ཨ་ནི་ཡུཀ་རེན་དེར་ད་དེ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད། ད་ལྟ་ཁ་སང་ང་ཚོ་དེ་དམག་སྡེ་ཕལ་ཆེར་16་ཡིན་སམ། ད་དེ་འདྲའི་གང་ལྟར་དམག་སྡེ་16་དེ་ཕར་བཏང་ཚར་འདུག་ཨ་ནི་ཁོ་ད་དེ་གང་ལྟར་དམག་སྡེ་ཚོ་ངོས་ནས་ད་ད་ལྟའི་ཆ་ན་ཕ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ཕར་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་དམག་མི་གང་ལྟར་ཚུར་ད་ཅིག་ད་གང་ལྟར་པོ་རོ་ས་ཆ་ཁ་ཤས་འཛུལ་རོགས་ད་དེ་ཚོ་ཕར་གང་ལྟར་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ད་བྱེད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་གང་ལྟར་ཕྱོགས་གཉིས་ཆའི་གང་ལྟར་ཅིག་གསལ་བསྒྲགས་ཅིག་ད་གང་ལྟར་འགྲེལ་བཤད་ད་ལྟའི་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་ད་ཡིན་ན་གང་ལྟར། ད་ག་ཟེར་དེ་ད་དམག་གི་སྒང་ལ་སྤྱིར་བཏང་གི་ད་ཉམས་ཞིབ་བྱེད་མཁན་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཚོགས་པ་ད་Institute of Study War ལབ་མཁན་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གི་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་Deep State ལབ་མཁན་ཚོགས་པ་ད་ཁོང་ཚོ་གི་ལབ་ཡ་བྱས་ན་ད་ ད་ག་ད་ད་ལྟའི་ཆ་ལ་ཕའི་ས་ཁུལ་པོག་རོ་སྐོ་ནང་ལ་ག་ད་ཕྱོགས་གཉིས་ཆ་གི་བཤད་པ་ནང་ལྟར་གི་ད་ཅིག་ལ་རྒྱལ་ཁ་ཐོབ་ཅིག་ཕམ་ཁ་དེ་འདྲ་མི་འདུག་ལབ་རེད། ད་སྤྱིར་བཏང་ད་ཕར་ཚུར་ས་ཆ་ཁ་ཤས་ཟ་ཡོད་དེ་ནས་ད་གང་ལྟར་པོག་རོ་ས་ཆ་གལ་ཆེ་དུ་ད་རུང་ཡང་གང་ལྟར་ཕའི་ད་ང་ཚོ་ཁ་ལོ་ཅིག་གུ་རིན་ལན་ག་འདྲ་ཞིག་ལབ་ད་ག་རེ་ཟེར་ན་དེའི་ས་ཆ་དེ་ཕྱོགས་གཉིས་ཆ་སུ་གང་ཟིན་ཐུབ་ཡོད་མ་ལབ། ད་ཡུཀ་རེན་གྱིས་དེ་ཟིན་ཐུབ་མེད། ཨ་ནི་ར་ཤི་ཡས་ཟིན་ཐུབ་ཡོད་མ་ལབ། ད་དོ་ཅི་ན་གང་ལྟར་ད་ད་རུང་དེ་ཚོ་ན་ཤུགས་ཆེ་ཞེ་པོ་ཅིག་འཛིང་ངེས་མ་གཏོགས། ད་རྦད་དེ་དམག་མི་གཞན་མ་ཅིག་རྦད་དེ་ད་མང་ཆེ་བ་ཟ་ཚར་ཅིག་རྦད་དེ་དམག་མི་གཞན་མ་ཅིག་རྦད་དེ་ད་ཕྱིར་འཐེན་བྱེད་འགྲོ་བྱེད་འགྲོ་ཡང་བྲོས་འགྲོ་འགྲོ་འགྲོ་དེ་འདྲ་ཡང་མ་ལབ། དེ་འདྲ་སོང་ད་དོ་གང་ལྟར་དེ་ཆ་ས་ཁུལ་གལ་ཆེ་བོ་ད་ད་རུང་ཡང་གང་ལྟར་རྩིས་གཞི་སྒང་ལ་ཡོད་པའི་དེ་འདྲ་གང་ལྟར་ཕའི་ད་གསལ་བསྒྲགས་དེ་འདྲ་གང་ལྟར་བྱེད་དོ། དེ་འདྲ་སོང་ད་དོ་གང་ལྟར་དམག་སྲིད་གནས་སྟངས་ད་ད་རུང་ག་འདྲ་འདྲ་ཡོང་དུས་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་དེ་རིང་ཕལ་ཆེར་མདང་དགོང་ཡིན་དེ་ག་ཕལ་ཆེར་དེ་མདང་དགོང་ཡིན་ད་མདང་དགོང་ཚེས་2་སོང་ན་འོག་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་ལོ་ད་ཅིག་ད་གསར་འགོད་པ་ངོས་ནས་ད་ཅིག་དྲི་བ་གལ་ཆེ་བོ་ཅིག་ག་རེ་དྲིས་ཤག་ལབ་ན། ད་དེ་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་ཕར་ད་ཐག་རིང་པོ་ལ་ཕེབས་ཐུབ་མཁན་གྱི་མཚོན་ཆ་གཞན་སྣ་ཚོ་འཕྲོག་མ་སོགས་དེ་ཨ་ནི་ཡུཀ་རེན་ལ་བཏང་གི་རེད་བཏང་གི་མ་རེད་དེ་འདྲའི་གང་ལྟར་བའི་དྲི་བ་དྲིས་འདུག་ཨ་ནི་དམིགས་སུ་ད་དེའི་དྲི་བ་དེ་ཡང་མགོ་ནས་ག་རེ་བྱས་སླེབས་རེད་ཟེར་ན། ད་དེ་ད་ལྟ་ཁ་སང་དོ་རང་ཕལ་ཆེར་ད་ལྟ་ཨ་རི་བདེ་སྲུང་ལས་ཁུངས་པེན་ཊ་གོན་གྱི་ངོས་ནས་ཨ་ནི་ཨ་རི་གཞུང་ཡང་གང་ལྟར་ཨ་རི་ཕོ་བྲང་དཀར་པོ་ལ་ཕར་སྙན་སེང་འདྲ་བོ་ཅིག་ག་རེ་ཞུས་ལབ་ན། ད་དེ་གང་ལྟར་ད་ལྟ་ཁ་སང་དོ་ཨ་རི་གི་སེམས་ཁྲལ་ཆེ་བ་ནང་ད་ཡི་ད་གང་ལྟར་དེ་གི་མཚོན་ཆ་རིགས་དེ་ཕར་ཡུཀ་རེན་ལ་ཞེ་པོ་བཏང་ན་ཨ་ནི་ཨ་རི་ཁོ་རང་ལ་གང་ལྟར་ད་ཏག་ཏག་འདང་གི་མེད་པ་ཡང་གང་ལྟར་དེ་གི་གང་ལྟར་ད་ཅིག་དཀའ་ངལ་འཕྲད་དེ་འདྲའི་གང་ལྟར། ད་ག་ད་བསམ་ཚུལ་བྱུང་། ད་དེ་གི་བསམ་ཚུལ་དེ་ཚོ་ལ་དེ་འདྲ་གི་སེམས་འཚབ་དེ་གལ་ཆེ་གི་མི་འདུག་ཟེར། གལ་སྲིད་ཨ་རི་ངོས་ནས་ཕར་ཡུཀ་རེན་ལ་བཏང་ཡ་ལ་གང་ལྟར་ཨ་རི་ལ་མ་བཏང་དཀའ་ངལ་དེ་གལ་འཕྲད་ས་མ་རེད་ལ་དེ་འདྲ་གང་ལྟར་བའི་སྙན་སེང་ཅིག་གང་ལྟར་ཞུས་འདུག་དེར་སོང་ཙང་དེ་སྙན་སེང་ཞུས་ཏེ་ཁྲིད་ད་རྡོག་རྡོག་གང་ལྟར་ཡང་ཨ་རིས་བཏང་ཡས་གང་ལྟར་བའི་རྣམ་འགྱུར་དེ་ཡིན་རོགས། ད་དེ་འདྲ་རྣམ་འགྱུར་དེ་མི་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ལ་དེ་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ག་ལ་ཟེར་ན་ད་དེ་རྩ་བ་ཉན་གི་མ་རེད་ལབ། ད་དེ་ཁོ་བཏང་ཡས་དེ་ད་གྲ་སྒྲིག་ཁོ་རང་བྱས་མེད་ལབ། དེ་ཚོ་གང་ལ་ད་བསམ་བློ་ཁོ་རང་བཏང་གི་མེད་ལབ་ནས་དེ་འདྲ་གང་ལྟར་བའི་ལན་འདྲ་བོ་ཅིག་རྒྱབ་བྱས། ད་དེ་ཤུགས་ལ་གང་ལྟར་ད་བཏང་ཡ་མིན་པའི་བཟོ་འདྲ་བོ་ཅིག་རེད་བྱས། ད་ཡིན་ན་ང་ཚོ་ཡང་སྲིད་འཛིན་ཁྲོམ་འདྲ་བོ་ཅིག་ཡང་འགྱུར་བ་འགྲོ་ཆོག་ཆོག་ཡིན་པ་སོང་ཙང་ཡང་ཅིག་བྱས་ན་རྗེས་ལ་བཏང་མདོག་ཁ་པོ་རེད་བསམ། ད་ཅིག་བཏང་ད་ལྟ་ཨ་རིས་བཏང་རྒྱུ་མཚོན་ཆ་འཕྲོག་མ་སོགས་དེ་ཙམ་མ་ཡིན་པ་ད་ཅིག་བཏང་ཡུཀ་རེན་ཁོ་རང་གི་ད་རྒྱལ་ཁབ་རང་གི་ཟེར་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་མེ་ཤུགས་འཕུར་མདའ་དེ་ཚོ་ངོས་ནས་ར་ཤི་ཡ་ལ་ཕར་དཀའ་ངལ་ག་ལ་གང་འཚམ་སྤྲད་སྤྲད་ཡི་འདུག་བ། ད་ར་ཤི་ཡའི་སྣུམ་ཁང་གལ་ཆེ་བོ་དང་ད་ཅིག་གེ་སི་རོ་དེ་ནས་གལ་ཆེ་བོ་ཏག་ཏག་རང་བཟོས་སོང་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་སྤྱིར་བཏང་བཏང་ན་ཡག་པོ་རེད། ད་གང་ལྟར་མ་བཏང་གང་ལྟར་ཡུཀ་རེན་གང་ལྟར་ཕར་ར་ཤི་ཡ་ལ་ད་དཀའ་ངལ་ཅིག་སྤྲད་ཡོད། ད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་2་ཉིན་ཚོ་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་དེ་ད་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ཁ་སང་དུ་གནས་ཚུལ་ཞིག་ག་རེ་ཐོན་ཟེར་ན། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་པུ་ཏིན་གཉིས་ཐུག་པའི་དེ་འདྲའི་གང་ལྟར་བའི་གནས་ཚུལ་ཐོན་རོགས། ད་གནས་ཚུལ་ཙམ་མ་ཡིན་པ་དེ་སྲིད་འཛིན་ཁྲོམ་ཁོ་རང་གསལ་བསྒྲགས་བྱས་རོགས། འོ་དེར་སོང་དེའི་སྐབས་སུ་མི་མང་པོ་དེའི་སྒང་ལ་ཞེ་པོ་དོ་སྣང་བྱས། དེའི་སྒང་ལ་ཞེ་པོ་ཞིག་ལྟ་དེ་རུ་ཆགས་སོང་བ། ད་ཡིན་ན་དེ་དང་འབྲེལ་བའི་ཐོག་ནས་པེ་སི་ཀོབ་ཀྱིས་ནས་ག་རེ་ལབ་ཟེར་ན། ད་ད་ལྟ་ཚེ་ལ་སྲིད་འཛིན་ཁྲོམ་དང་པུ་ཏིན་ཐུག་པ་དེ་གལ་ཆེ་གལ་མ་རེད་ལབ་པ། ད་གལ་ཆེ་བོ་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ག་འདྲ་སེལ་འདུག་ཨ་ནི་དཀའ་ངལ་དེ་ག་འདྲ་སེལ་འདུག་དེ་གང་ལྟར་གལ་ཆེ་གི་རེད་ལབ་ནས་དེ་འདྲའི་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཀྱི། ད་ཡིན་ན་དེ་ལྟར་ཡང་བཤད་མཁན་གྱི་རྒྱུ་མཚན་དེ་ཡང་གནད་འགག་འདྲ་བོ་ག་རེ་མིན་དེ་ང་ཚོ་གསལ་བོ་ཞིག་གལ་ཡང་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཉིན་དུ་སོ་སོ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཚང་མ་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།